བོད་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ངོས་ནས་ཨ་རིའི་སྲིད་གཞུང་གསར་པར་རེ་བ་དང་འབོད་སྐུལ་ཇི་ཡོད་སྐོར་ལ་བཅར་འདྲི་ཞུས་པ་ཞིག་ལ་གསན་རོགས་གནང་། ད་ང་ཚོ་རྩ་བའི་བོད་ས་ཤོར་ནས་ད་ང་ཚོ་གནས་སྟངས་ཐབས་སྐྱོ་པོ་ཅིག་གནས་སྟངས་ཆགས་བསྡད་རེད། དེ་ནས་ཡིན་ན་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ཨ་ནི་དེ་ནང་བཞིན་གྱི་བོད་ནང་གི་བོད་མི་གི་སྙིང་སྟོབས་དང་ཆོད་སེམས་ལ་བརྟེན་ནས་ད་ང་རང་ཚོ་ཅིག་ཨ་རི་རེད། ཨ་ནི་རྒྱ་གར་རེད། དེ་ཚོ་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་བསྡད་དེ་ང་ཚོ་བོད་མི་གི་བསོད་ནམས་རང་རེད་བསམ་ནས་དེ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ད་ཨ་རི་གི་དེ་སྔོན་ད་ཨ་རིའི་སྲིད་འཛིན་རིམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་རིའི་གྲོས་ཚོགས་ཀྱི་ད་ཆབ་སྲིད་ཚོགས་པ་གཉིས་ཀ་གི་ཐོག་ནས་བོད་ཀྱི་རྩ་དོན་གྱི་ཐོག་ལ་ཤུགས་ཆེན་པོ་རྒྱབ་སྐྱོར་གནང་གི་ཡོད་པ་མ་ཟད། ད་ཨ་རིའི་ཁྲིམས་ཐོག་རང་ནས་ད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་གལ་ཆེན་པོ་གཅིག་ལ་ད་བོད་ཀྱི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། དེ་ཚོ་གི་ཐོག་ལ་ཨ་རིའི་གཞུང་གི་ངོས་ནས་ཤུགས་ཆེན་པོ་ཅིག་མཐུན་འགྱུར་གནང་གི་ཡོད་རེད། དེ་འདི་ད་ང་ཚོ་ད་ཨ་རིའི་གཞུང་རྗེས་ལ་རྒྱབ་རེད། དེ་ཡིན་ན་ཡང་ད་མུ་མཐུད་ནས་དེ་ཚོ་རྒྱབ་སྐྱོར་དེ་ཚོ་མུ་མཐུད་ནས་ཡོང་ཡ་ཡིན་པ་གི་ང་ཚོ་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། རྩ་བའི་ད་ཨ་རི་གི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་ཡ་དེ་ཁྲིམས་རང་གི་ངོ་བོ་འདྲ་བོ་ཞིག་ཆགས་ཚར་དུས། ད་ཅིག་སྲིད་འཛིན་རིམ་པ་རེད། ནི་ད་ག་ནང་བཞིན་གྲོས་ཚོགས་རེད། འཛིན་སྐྱོང་རེད། མང་པོ་ཅིག་གི་ཐོག་ནས་ད་མུ་མཐུད་ནས་ཅིག་ཤུགས་ཆེ་རུ་གཏོང་མ་ཐུབ་ན་ད་ཞན་ཆ་མེད་པ་ཅིག་གནང་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད་བ། དེ་འདི་ད་ང་ཚོ་ད་ལྟ་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གསར་པ་ཕེབས་ཡོང་གི་ཡོད་རེད། ད་ཁོ་རང་ལ་ད་ང་ཚོ་ཡིག་ཐོག་ནས་ཕར་འཚམས་འདྲི་ཕུལ་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ཕྱི་ནང་གཉིས་ཀ་གི་ཚབ་ཞུས་ནས་ཨ་ནི་ད་ག་ནང་བཞིན་གྲོས་ཚོགས་ཀྱི་ཚབ་ཞུས་ནས་ཨ་ནི་དེ་རིང་ཁོང་ད་དམ་བཅའ་ཕུལ་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ང་ཚོ་འཚམས་འདྲི་ཞུ་ཡ་གཅིག་དང་ཨ་ནི་མ་འོངས་པའི་ད་ཁོ་རང་གི་ལས་དོན་ཐམས་ཅད་ལམ་ལྷོང་ཡོང་ཡ་གཅིག་དང་། ད་ཨ་རི་དེ་སྤྱི་ཡོངས་ཀྱི་ད་འཛམ་གླིང་ལ་བསམ་བློ་བཏང་བ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་མེད་ས་རེད། ཨ་ནི་དམངས་གཙོའི་གི་རང་དབང་མེད་ས་རེད། ད་ག་ནང་བཞིན་ཆོས་དད་རང་དབང་མེད་ས་གི་ཐོག་ལ་ཚང་མས་ཨ་རི་གི་ཐོག་ནས་ད་ཅིག་རྒྱབ་སྐྱོར་དང་ད་ཅིག་དེ་ཚོ་གི་མགྲིན་ཚབ་པ་འདྲ་ཞིག་གནང་ནས་ད་ཅིག་མཐུན་འགྱུར་གནང་བསྡད་དེ་ཨ་རི་གི་ད་གཞུང་གི་ལངས་ཕྱོགས་འདྲ་བོ་ཆགས་བསྡད་རེད་བ། དེ་ནང་བཞིན་གྱི་ད་ལྟ་སྐུ་ཞབས་ཌོ་ནལ་ཊམ་སྲིད་འཛིན་ཕེབས་ཡོང་དུས་མུ་མཐུད་ནས་དེ་ཚོ་ཐོག་ལ་ཨ་ནི་ང་ཚོ་རྒྱབ་སྐྱོར་ཡོང་ཡ་གི་རེ་བ་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཨ་རི་གི་ད་འཛིན་སྐྱོང་ནང་ལོགས་ལ་གཅིག་གལ་ཆེ་གཅིག་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་ཨ་རི་གི་དམིགས་བསལ་སྐུ་ཚབ་བསྐོ་བཞག་བྱས་ཡོད་རེད་བ། དེ་ཡིན་དུས་དེ་ཚོ་ད་ཅིག་ཁོ་རང་གི་དམ་བཅའ་ཕུལ་ནས་མི་རིང་བ་ཨ་ནི་བོད་དོན་གྱི་ཐོག་ལ་ཅིག་དམིགས་བསལ་ད་ལྟ་འབྲེལ་མཐུད་པ་བསྐོ་བཞག་ཡོང་ཡ་གི་ང་ཚོ་རེ་བ་དང་དེ་རིགས་དེ་བརྒྱུད་ནས་འབོད་སྐུལ་ཞུ་གི་ཡོད། དེ་ནང་བཞིན་གྱི་ད་སྐུ་ཞབས་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ལས་ཡུན་དང་པོའི་སྐབས་སུ་ཡིན་ན་ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་འཆར་2020དེའི་ཐོག་ལ་ཁོ་རང་མཚན་རྟགས་གནང་ནས་རྒྱབ་སྐྱོར་ཤུགས་ཆེན་པོ་གནང་རེད་བ། དེ་ཡིན་དུས་ད་མ་འོངས་པ་ཡིན་ན་ཡང་ང་ཚོ་བོད་དོན་གྱི་ཐོག་ལ་དེ་འདྲས་ཀྱི་ཅིག་ང་ཚོ་ནུས་པ་ཡར་ཤུགས་ཆེ་རུ་འགྲོ་ཡ་དང་ལྷག་པར་དུ་ད་བོད་དང་རྒྱ་ནག་གི་དཀའ་རྙོག་དེ་ཅིག་སེལ་ཐུབ་ཡ་གི་ཐོག་ལ་ཨ་ནི་སྐུལ་འདེད་ཤུགས་ཆེན་པོ་ཡོང་ཐུབ་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། ལགས་འོང་། ད་ད་ལྟ་གྲོས་ཚོགས་ཀྱི་འོས་བསྡུ་དེ་གྲོས་ཚོགས་གོང་འོག་གཉིས་ཀ་གི་འོས་བསྡུ་དེ་ད་ག་ཚོད་ཉེ་ཆར་སྲིད་འཛིན་གྱི་འོས་བསྡུ་དང་མཉམ་དུ་འདྲ་བོ་ཞིག་དེ་གནང་སོང་བ་དེ་ཡིན་དུས། ད་ད་གིན་ངས་གོང་དུ་ཞུས་པ་གཞིར་བཟུང་རེད། གྲོས་ཚོགས་ཀྱི་ནང་ལོགས་ལ་ད་ཆབ་སྲིད་ཚོགས་པ་གཉིས་ཀ་གི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་དེ་འདྲ་གནང་བསྡད་ཀྱི་རེད། དེ་ནང་ནས་ད་ལྟའི་གི་ཆ་འདྲ་བས་ན་ད་གྲོས་ཚོགས་ཀྱི་ཕྱོགས་གཉིས་ཀ་གི་ཆབ་སྲིད་ཚོགས་པ་ནང་ལོགས་ལ་ཡིན་ན་ཡང་བོད་དང་འབྲེལ་བའི་གི་ད་གྲོགས་པོ་གཉིས་པ་མང་པོ་ཅིག་གསར་དུ་ཕེབས་བསྡད་རེད། དེ་འདི་མུ་མཐུད་ནས་ད་ང་ཚོ་ཅིག་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། དེ་ནང་བཞིན་གྱི་ད་ཨ་རི་གི་གྲོས་ཚོགས་རེད། དེ་ག་ནང་བཞིན་གྱི་ཨ་རི་གི་ད་འཛིན་སྐྱོང་རེད། དེ་ཚོ་དེ་ད་འཛམ་གླིང་ནང་ལོགས་ལ་ད་ཅིག་སྣེ་ཁྲིད་བྱེད་མཁན་གྱི་རྒྱལ་ཁབ་སྟོབས་ཆེན་ཅིག་ཆགས་བསྡད་རེད་བ། དེ་ནང་བཞིན་གྱི་ད་བོད་ཀྱི་དཀའ་རྙོག་དེ་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ཅིག་ཨེ་ཤི་ཡའི་ནང་གི་རྒྱ་ནག་དང་འབྲེལ་བའི་ཐོག་ནས་བོད་ཀྱི་དཀའ་རྙོག་དེ་ད་གནད་དོན་དེ་གལ་ཆེན་པོ་བརྩི་དགོས་ཡ་གི་གནས་སྟངས་འདྲ་བོ་ཞིག་ཆགས་བསྡད་རེད། དེ་འདྲའི་ཐོག་ནས་ད་མུ་མཐུད་ནས་མ་འོངས་པ་ཅིག་ཨ་རི་གྲོས་ཚོགས་ཀྱི་ཐོག་ནས་ཁྲིམས་འཆར་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱེད་ཡ་རེད། ལྷག་པར་དུ་ད་གྲོས་ཚོགས་ནང་ལོགས་ལ་རྒྱ་ནག་དང་འབྲེལ་བའི་གི་ཚོགས་ཆུང་ཅིག་ཡོད་རེད། དེ་ཚོ་ཐོག་ནས་ཅིག་བོད་ནང་གི་དངོས་ཡོད་གནས་ཚུལ་དེ་ད་དེ་ཚོ་དངོས་ཡོད་གནས་ཚུལ་དང་མ་འབྲེལ་བའི་ཐོག་ནས་རྒྱ་ནག་གི་ཅིག་ཡོངས་ཁྱབ་ཀྱི་ད་རྫུན་བཤད་ལབ་མ་རེད་པས། གང་ལྟར་གནས་ཚུལ་དངོས་ཡོད་གནས་ཚུལ་མ་ཡིན་པའི་གི་ད་གནས་ཚུལ་མང་པོ་ཅིག་ཁྱབ་བསྒྲགས་བྱས་བསྡད་ཀྱི་འདུག་བ། དེ་ཚོ་ཐད་ལ་ད་མུ་མཐུད་ནས་ཨ་རི་གི་གདོང་ལེན་ཡོང་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་དེ་སྔོན་ལ་ད་ལྟ་ང་ཚོ་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག Reciprocal Access to Tibet ཟེར་ཡ་ཡོད་རེད་བ། དེ་ཚོ་དེ་མུ་མཐུད་ནས་ལག་ལེན་བསྟར་ཐུབ་ཡ་ཅིག་ཡོང་ཐུབ་ཡ་གི་ཐོག་ནས་ཨ་ནི་ང་ཚོ་ཅིག་ཤུགས་སྣོན་ཡོང་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། ད་ང་ཚོ་བོད་པའི་ངོས་ནས་ལྟ་སྟངས་དེ་གཙོ་བོ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲས་ཤིག་ཁ་ཕྱོགས་ག་འདྲས་ཤིག་སྒང་འགྲོ་ས་རེད། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཟེར་དུས་ཙམ་པ་ང་ཚོ་ཆབ་སྲིད་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད། དཔལ་འབྱོར་དང་དམག་དོན་དང་ད་ཐའེ་ཝན་གྱི་གནས་ཚུལ་དང་མང་པོ་ཅིག་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། དེའི་གི་ནང་ལོགས་ལ་ང་ཚོ་བོད་པའི་གནས་ཚུལ་དེ་ཚུད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གནས་སྟངས་གཅིག་དེ་དུམ་བདེ་པོ་བྱས་ནས་བལྟས་པ་ཡིན་ན། སྲིད་འཛིན་ཁྲམ་གྱི་སྲིད་ཇུས་དེ་གས་དེ་ད་ལྟ་དམངས་གཙོ་ཚོགས་པའི་གི་ཟིན་པ་ནང་བཞིན་མུ་མཐུད་ནས་འགྲོ་གི་རེད་པས། རང་འཇགས་གནས་ཀྱི་རེད་པས་ཟེར་ཡ་དེ་སི་ཊེ་ཊས་ཀོ་ཟེར་ཡ་དེ་རེད། ད་འདི་ཕལ་ཆེར་མང་ཆེ་ཅིག་ཁག་པོ་ཞེ་དྲག་རེད། དེ་སྲིད་འཛིན་གྱི་དགོངས་པ་བཞེས་སྟངས་དང་ཐག་གཅོད་གནང་སྟངས་ཚོ་ལ་བལྟས་པ་ཡིན་ན། འདི་ཁག་པོ་རེད་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད། ད་དེ་འདྲའི་གནས་སྟངས་ཀྱི་འོག་ནས་ཡང་མིན་ན་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་བཟང་དུ་ཞེ་པོ་འགྲོ་ཡག་གི་གནས་སྟངས་ཀྱི་ཡང་གནས་སྟངས་ཅིག་གཟིགས་དགོས་རེད་བ། ཡང་མིན་ན་འབྲེལ་བ་དེ་སྡུག་ཏུ་ཞེ་པོ་ཞིག་འགྲོ་ཡག་གི་གནས་སྟངས་གཟིགས་དགོས་རེད། ད་དེ་ཚོ་རེ་རེ་རེ་གི་གནས་སྟངས་ཀྱི་འོག་ནས་ང་ཚོ་ལ་གོ་སྐབས་ག་རེ་འདུག་གདོང་ལེན་བྱེད་དགོས་ཡ་ག་རེ་འདུག་དེ་ཚོའི་ད་ང་རང་ཚོའི་བསམ་བློའི་ནང་ལོགས་ལ་གསལ་པོ་ཆགས་དགོས་ཀྱི་ཡོད་རེད་པ། འདི་ད་སྤྱི་ཡོངས་ནས་ལྟ་སྟངས་འདྲ་བོ་ཅིག་རེད། ད་བྱེ་བྲག་གི་ད་ད་ལྟའི་གི་གནས་སྟངས་དེའི་འོག་ནས་ང་ཚོ་ཚོད་དཔག་ག་འདྲ་འདྲ་བོ་བྱེད་དགོས་རེད། སྲིད་འཛིན་ཁྲམ་གྱིས་ད་ལྟ་བར་དུ་རྒྱ་ནག་དང་ཨ་རི་གི་འབྲེལ་བའི་སྐོར་ལ་ཡ། ལོ་4་རིང་ག་ལ་སྔོན་མ་སྲིད་འཛིན་གནང་པའི་སྐབས་ལ་ག་རེ་ག་རེ་གནང་ཡོད་རེད། མ་འོངས་པར་གནང་འཆར་ག་རེ་ཡོད་རེད། དེ་ཚོ་སྒང་ལ་ཚོད་དཔག་མང་པོ་ཞེ་པོ་ཅིག་བྱེད་མཁན་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་རི་དང་རྒྱ་གར་གྱི་འབྲེལ་བ་ཚོ་ག་འདྲས་འགྲོ་གི་རེད། ཨ་རི་དང་ཡོ་རོབ་ཀྱི་འབྲེལ་བ་ག་རེ་ཟེར་ན། འཛམ་བུ་གླིང་གི་གནས་ཚུལ་ག་འདྲས་བྱུང་བ་ཡིན་ནའི། ཐད་ཀར་བོད་སྒང་ལ་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་གི་བརྒྱུད་ནས་འབྲེལ་བ་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ། ང་ཚོ་གཞུང་ལ་འབྲེལ་བ་བྱེད་གར་འགྲོ་དུས་ཙམ་པ་ལ་རྒྱལ་སྤྱིའི་གི་གནས་ཚུལ་གཞི་བཞག་ནས་ཨ་ནི་བོད་ཀྱི་གནད་དོན་དང་ཨ་ནི་རྒྱ་ཆེ་ས་ནས་གནས་ཚུལ་མང་པོ་ཅིག་བཤད་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས། ད་རྒྱ་ནག་ཨ་མི་རི་ཀ་ཡིན་པ་ཡིན་ནའི་མེད། འཛམ་བུ་གླིང་འདིའི་ནང་ལ་ད་རྒྱལ་ཁབ་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་འབྲེལ་བ། འཛམ་བུ་གླིང་གི་གནད་དོན་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། བོད་དེ་གནད་དོན་གཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ལ་ཡ་རགས་པ་ཐོག་ནས་བཤད་པ་ཡིན་ན། དཔལ་འབྱོར་གྱི་རོགས་རམ་འདི་མུ་མཐུད་ནས་ང་ཚོ་རག་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་མུ་མཐུད་ནས་རག་དགོས་ཀྱི་ཡོད་རེད། ད་ཁ་སང་ཕྱི་ཟླ་12་ནང་ལོགས་ལ། ད་ལྟ་འོས་བསྡུ་ཆེན་མོ་འདི་ཚར་བའི་རྗེས་ལ་ཕར་ཕྱིན་ད་གནད་ཡོད་མི་མང་པོ་ཞིག་ཐུག་པ་རེད། དེ་ཚོ་མཉམ་དུ་གོ་བསྡུར་ཞུ་བའི་སྐབས་ལ། ད་ཨ་མི་རི་ཀའི་གཞུང་གིས་ཅིག་རྒྱལ་སྤྱིའི་ནང་ལོགས་ལ། འགྲོ་བ་མི་ལ་ཡང་ཅིག་དཀའ་ངལ་འཕྲད་བསྡད་མཁན་ཚོ་ལ་རོགས་པ་བྱེད་ཡ། ཐ་ན་ཧིའུ་མ་ནི་ཊེ་རི་ཡན་ཨེ་ཌི་དེ་ཚོ་ལ་ཞེ་དྲག་གནོད་ཡོང་མདོག་ཁ་པོ་མ་རེད་ཟེར་ནས་བཤད་མཁན་རིགས་གཅིག་དེ་ཡོང་བསྡད་ཀྱི་ཡོད་རེད་དེ། ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གིས་དངངས་སྐྲག་བྱས་ནས་བསྡད་བསྡད་ཀྱི་འདུག་དེ་འགྲོ་སོང་བཏང་ཡ་ཚོ་གཞུང་ནས་རག་ཡ་དེ་ག་དེ་ད་སྔོན་མ་ནང་བཞིན་རག་དང་མ་རག་ག་རེ་ཟེར་ན། ཨ་རིའི་གཞུང་གིས་འགྲོ་སོང་བསྲི་ཚགས་བྱེད་ཡག་གི་ཆེད་དུ་ཡང་གཞུང་གི་སྒྲིག་འཛུགས་ཁོངས་ལ་མ་ཡིན་པ་བྱས། ཨ་ནི་སློབ་སྟོན་གྱི་ངོ་བོ་ཐོག་ནས་ད་ལྟ་ཌོ་ཇི་ཟེར་ཡ་ཅིག་ཨེ་ལོན་མཱ་སི་དང་ར་མ་སོ་མི་གཉིས་ཀྱིས་བཙུགས་བཞག་ཡོད་རེད། དེ་ཡིན་དུས་དེའི་གི་ཐོག་ནས་ཡང་དཔེར་ན་ཕྱི་སྲིད་ལས་ཁུངས་འདྲ་བོ་བྱས་ན་ཕྱི་སྲིད་ལས་ཁུངས་ཀྱི་འཛིན་སྐྱོང་ནང་ལོགས་ལ་འགྱུར་བ་ག་ཚོད་འགྲོ་གི་རེད། USAID་དང་ད་DRL་PRM་ཟེར་ཡ་ཚོ་ང་ཚོ་འབྲེལ་བ་བྱེད་ས་མང་ཆེ་ཅིག་ཕྱི་སྲིད་ལས་ཁུངས་ཆགས་བསྡད་ཀྱི་ཡོད་དུས། དེ་ཚོ་ལ་ཁྱད་པར་ག་འདྲ་འགྲོ་གི་རེད། དེ་ག་ནང་བཞིན་བྱས་ནས་ད་ལྟ་བར་དུ་ཨ་མི་རི་ཀའི་གི་སྔོན་རྩིས་ཀྱི་འགྲོ་སྟངས་དེ་ག་རེ་ཟེར་ན། རྩ་བའི་ལོ་རྟག་པར་ཕྱི་ཟླ་2་པ་3་པ་དེ་བ་ལ་ཡང་སྲིད་འཛིན་གྱི་སྔོན་རྩིས་ཅིག་ཕེབས་ཡོང་གི་རེད། ཨ་ནི་དེའི་རྗེས་ལ་གྲོས་ཚོགས་ཀྱི་དེ་བྱེད་ཡོང་གི་རེད། ཨ་མི་རི་ཀའི་ནང་ལོགས་ལ་སྐད་ཆ་བཤད་སྲོལ་ཅིག་ཡོད་རེད། ད་སྔོན་རྩིས་སྒང་ལ་ཡང་The President proposes but the Congress disposes ལབ་ནས། དོན་དག་ག་རེ་ཞུ་གི་ཡོད་རེད་ཟེར་ན། སྔོན་རྩིས་སྒང་ལ་དབང་ཆ་དེ་ད་གྲོས་ཚོགས་དབང་ཆ་ཡོད་ཟེར་ཡ་ཟེར་ཞིག་རེད། འཆར་གཞི་འདོན་ཡས་དེ་སྲིད་འཛིན་གྱིས་འདོན་ཆོག་གི་རེད་དེ། ཐག་གཅོད་ཡས་དེ་གྲོས་ཚོགས་ཀྱིས་ཐག་གཅོད་ཀྱི་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད་དུས། ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལ་གོང་འོག་གཉིས་ཀ་ནང་ལོགས་ལ་ད་ཆབ་སྲིད་ཚོགས་པ་གཉིས་ཀ་ཐོག་ནས་རེད། རྒྱབ་སྐྱོར་ཡག་ཐག་ཆོད་ཡོད་བསྡད་པ་དང་། ཨ་ནི་ལྷག་པར་དུ་ཅིག་བོད་ཀྱི་སྔོན་རྩིས་ཀྱི་ད་འབྲེལ་ཡོད་ཀྱི་ཚན་པ་དེ་གའི་དེ་ལ་ད་ལྟ་བར་དུ་ང་ཚོ་འབྲེལ་བ་ཡག་ཐག་ཆོད་འགྲོ་གི་ཡོད་རེད། ཡིན་ནའི་ད་སྲིད་གཞུང་གསར་པ་ཡིན་དུས་ཙམ་པ་ཐོབ་ཐང་སྒང་ལ་འགྱུར་བ་ག་རེ་འགྲོ་འགྲོ་ཡོད། དེ་སྒང་ལ་ང་ཚོ་ཡང་ད་ཡིན་ཤག་བྱས་ནས་བསྡད་ཡ་མི་འདུག་བ། གནས་སྟངས་འགྱུར་བ་འགྲོ་དུས་ཁོ་ང་ཚོ་ཡིན་ནའི་འབད་བརྩོན་དེ་མུ་མཐུད་ནས་འབྲེལ་བ་དེ་མུ་མཐུད་ནས་ཉར་བྱས། འདི་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་སོང་། ད་ཏན་ཏན་ཏིག་ཏིག་གི་དེ་འདྲ་ཅིག་ཡོང་གི་རེད་ཟེར་ནས་ང་ཚོ་ཞུ་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད། ད་ད་ལྟ་ང་ཚོའི་གི་དོ་སྣང་སྤྲད་དགོས་ཡ་གཅིག་དེ་ད་ལོ་ལོ་འགོ་ད་ལོ་ཟེར་ན་ཟླ་ཉིན་ལོ་འགོ་ནས་བྱས་ནས་ང་ཚོ་བཀའ་མོལ་བྱུང་ཡོད་རེད། དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ཁྲིམས་ཡིག་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། 2002་ཀྱི་Tibet Policy Act རེད། དེ་ནས་ད་ལྟ་RATA Act དེ་གའི་ད་ད་ལྟ་རི་པོར་ཊིང་ག་ཅིག་དེ་བསྐྱར་གསོ་བྱེད་དགོས་པ་རེད། དེ་གཅིག་ལྷག་བསྡད་ཡོད་རེད། དེ་ནས་Tibet Supporting Policy Act ད་ 2020་ག་ཅིག་ཡིན་ནའི་རེད། ད་ལྟ་Resolve Tibet Act ཡིན་ནའི་རེད། ད་ད་ལྟ་བར་དུ་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་འདི་གའི་ནང་ལ་ལག་བསྟར་ཐུབ་པ་ག་རེ་བྱུང་འདུག་མ་ཐུབ་པ་ག་རེ་བྱུང་དེ་ཚོ་དབྱེ་བ་ཕྱེ་བྱས་མུ་མཐུད་ནས་ད་ཁྲིམས་ཡིག་གི་དགོངས་དོན་ང་ཚོ་ཅིག་ཤུགས་ཆེ་རུ་བཏང་ཐུབ་ཡ་ག་རེ་ཞིག་འདུག་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོ་མཉམ་དུ་ཅིག་འབྲེལ་བ་ཤུགས་ཆེ་རུ་ག་འདྲ་བཏང་དགོས་རེད། འདི་ལ་ཡང་ཁོང་ཚོས་ང་ཚོ་ལ་རོགས་ག་འདྲ་བྱེད་ཐུབ་ཀྱི་རེད། དེ་ཚོ་དྲན་ག་འདི་ད་སྲིད་གཞུང་གསར་པའི་གི་མི་བསྐོ་ཚར་ན་མ་གཏོགས་ཅིག་གི་ད་ལྟ་ད་ཕྱི་སྲིད་བློན་ཆེན་གཅིག་པོ་རེད་བ། Foreign Secretary གཅིག་པོ་རེད། དེའི་རྗེས་ལ་ད་Deputy Secretary ཨ་ནི་Under Secretary ད་གིན་གསུངས་པ་ནང་བཞིན་བྱས་ནས། སྲིད་འཛིན་ཁྲམ་གྱི་སྐབས་དང་པོ་དེ་ལ་ལོ་བཞི་པ་ལ་མ་གཏོགས་ཅིག་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བསྐོས་ཡོད་མ་རེད་པ། དེ་ཡིན་དུས་ད་ད་རིང་དེ་ལ་ཡང་དུས་ཚོད་ག་ཚོད་ཞིག་འགོར་སྲིད་ཀྱི་རེད། ད་དམ་བཅའ་ཕུལ་བ་ནས་བྱས་ནས་ཟླ་བ་གཅིག་གཉིས་ཤིག་ང་ཚོ་ལྟ་བསྡད་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོའི་གི་ཞུ་ཡས་ཅིག་རེད་དེ། ཡིན་ནའི་འདི་ལས་ཤུགས་ཆེ་བ་དེ་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་ག་རེ་ཟེར་ཁོ་རང་ཚོ་གི་གཏན་འབེབས་བྱས་པའི་ཁྲིམས་ཡིག་དེའི་ནང་ལོགས་ལ་ཨ་ནི་དེ་བོད་དོན་དམིགས་བསལ་འབྲེལ་མཐུད་པ་གི་གོ་གནས་དེ་བཟོས་ཡོད་པ་དང་། འདི་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་བསྐོ་དགོས་ཀྱི་ཡོད་པ་འདི་ཤུགས་རྐྱེན་འདི་ཁོང་ཚོས་ཀྱིས་བྱས་པ་ཡིན་ན་རང་བཞིན་གྱི་ཤུགས་ཆེ་ཡ་ཡོང་གི་ཡོད་རེད་ད། ཡིན་ནའི་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ནའི་རེད། དོན་གཅོད་ལས་ཁུངས་ཡིན་ནའི་རེད། འདི་ཚང་མ་ལོག་གིས་ཁོང་ཚོ་མཉམ་དུ་འདི་བྱས། དེ་ནས་ང་ཚོ་ཐོག་གནས་ཚུལ་ཞུ་གཏུག་བྱེད་ཡ་གི་དོན་ཚན་དེ་གསལ་པོ་ཅིག་ཆགས་པ་ཡིན་ན། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཚང་མ་ལོག་ལ་བོད་རིགས་ཚོགས་པ་དང་ཚང་མ་ལོག་ལ་མ་ད་གནས་ཚུལ་དེ་འདྲ་ཞིག་སྒང་ལ་ཨ་ནི་ཁྱེད་རང་ཚོ་གྲོས་ཚོགས་འཐུས་མི་གོང་འོག་རོགས་ཆབ་སྲིད་ཚོགས་པ་སུ་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་དེ་འདྲ་ཅིག་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ཞུ་དགོས་འདུག་ཟེར། ད་ཞུ་གཏུག་འགྲོ་སྟངས་འདྲ་བོ་དེ་དང་པོ་དགོས་འདུན་འདྲ་བོ་དེ་ང་ཚོ་གསལ་པོ་ཆགས་དགོས་པ་རེད་བ། ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་ཐོག་མར་དེ་ལ་ཨ་ནི་ཨ་རི་གི་སྲིད་འཛིན་གཙོས་པའི་གི་ཨ་ནི་བློན་ཆེན་ཚང་མ་ལ་ཨ་ནི་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་འདི་དང་ད་གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོ་བོད་ཀྱི་བདེན་མཐའ་དེ་ད་ལྟ་ད་གསལ་རྒྱུ་ཡིན་དུས་སྒང་ལ་ད་ལྟ་བར་དུ་ཨ་ནི་ཨ་རི་དང་ཨ་ནི་ད་མང་པོ་ཅིག་གིས་རྒྱབ་སྐྱོར་གནང་བྱས་ནས་ཅིག་མུ་མཐུད་ནས་གནང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། འདི་དང་མཉམ་དུ་ལ་ད་ད་ལྟ་གཞུང་འཛིན་གསར་བ་ལ་ཡང་ང་ཚོ་འབོད་སྐུལ་ཞུ་ཡས་འདི་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་འབོད་སྐུལ་ཞུ་ཡས་འདི་ད་ག་ལབ་དགོས་རེད། ད་ང་ཚོ་ད་ལྟ་བོད་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་ང་ཚོ་བོད་དོན་ཐོག་ལ་ཁྲིམས་འཆར་གྱི་ཅིག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཁྲིམས་འཆར་གྱི་སྔོན་མ་གི་ལས་གཞི་འདི་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བྱས་ནས་མཇུག་སྐྱོང་གནང་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡས་དང་སྦྲགས། ཨ་ནི་འདི་དང་མཉམ་དུ་ད་བོད་ཀྱི་ཁོར་ཡུག་དང་བོད་འདི་འཛམ་གླིང་མཐོ་སྒང་ཡིན་དུས་སྒང་ལ་ཨ་ནི་ཁོར་ཡུག་ལ་རྐྱེན་པས་ཀྱི་ཨ་ནི་ཨེ་ཤི་ཡ་གི་རྒྱལ་ཁབ་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཡུལ་གྲུ་ཚང་མ་ལ་གནོད་སྐྱོན་ཆེན་པོ་ཅིག་ཕོག་ཡས་ཀྱི་འདི་འདྲའི་གི་གནས་སྟངས་ཅིག་ཡིན་དུས་སྒང་ལ་བོད་ཀྱི་ཁོར་ཡུག་འདི་ལ་ངེས་པར་དུ་སྲུང་སྐྱོབ་གནང་དགོས་ཡས་འདི་ཨ་ནི་ལས་འགན་ཆེན་པོ་ཅིག་རེད་ཤག་འདི་ཡིན་དུས་སྒང་ལ་ཨ་ནི་ད་ང་ཚོ་བོད་པ་ཚོས་ཀྱི་ག་དུས་ཡིན་པ་ཡིན་ན་རྣམ་པ་ཚོ་ལ་ཞུ་གཏུག་རྒྱག་གི་ཡོད་རེད། ཡིན་པ་ཡིན་ནའི་འདི་གི་ག་ལབ་དགོས་རེད། ད་དོན་དག་འདི་སེལ་ཡས་འདི་ཅིག་མཐོང་ཡས་མེད་པ་བྱས། ད་དུང་རྒྱ་ནག་དམར་གཞུང་གིས་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ནི་བདེ་སྡུག་འགྲོ་འདུག་སྤྱོད་གསུམ་གྱི་དཀའ་ངལ་འདི་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་མངོན་གསལ་དོད་པོ་རེད། འདི་ཡིན་དུས་སྒང་ལ་ཨ་ནི་ཚང་མས་ཀྱི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་ཕྱི་ཟླ་དང་པོའི་གི་ཚེས་20འི་ཉིན་གང་དེ་ལ་ཨ་རིའི་གི་སྲིད་འཛིན་47པ་ཨ་ནི་ཌོ་ནལ་ཊམ་ལ་དམ་འབུལ་གྱི་ཐོག་ནས་ཀྱི་འདི་འདྲའི་མཛད་སྒོ་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བའི་གི་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་སྐུ་ཞབས་ཌོ་ནལ་ཊམ་ལ་ཨ་རིའི་སྲིད་འཛིན་47ལ་མང་མོས་འོས་འདེམས་བྱུང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་གཅིག་དང་། ད་ང་ཚོ་བོད་མིའི་གི་ཐོག་ནས་ཀྱི་རེ་བ་ཞུ་ཡས་དེ། ད་གང་ཅི་ཨ་རིའི་གཞུང་མང་གཉིས་ཀྱི་ཐོག་ནས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་རྒྱབ་སྐྱོར་དང་སེམས་ཁུར་གནང་བ་དེ་ལ་རྗེས་སུ་ཡི་རངས་དང་། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་དྲིན་སྐྱོང་དང་མཛད་འཕྲིན་ལ་བརྟེན་བྱས་ནས་ཨ་རིའི་ནང་ལོགས་ལ་ཨ་ནི་གཅིག་གི་གྲོས་ཚོགས་གོང་འོག་གཉིས་དང་ད་ག་ནང་བཞིན་ཆབ་སྲིད་ཚོགས་པ་གཉིས་ཀའི་ཐོག་ནས་ཀྱི་ཨ་ནི་བོད་དོན་གྱི་ཐོག་ལ་ཡུན་རིང་རྒྱབ་སྐྱོར་ཡོད་བསྡད་པ་དང་། ཨ་ནི་སྐུ་ཞབས་ཌོ་ནལ་ཊམ་ལ་དེ་སྔ་སྲིད་འཛིན་གནང་བའི་སྐབས་ལ་ནས་ཀྱི་ད་གང་ཅི་བོད་དོན་དང་འབྲེལ་བའི་གི་རྒྱུས་མངའ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རེས་སྐབས་47པའི་གི་སྲིད་འཛིན་གནང་བའི་སྐབས་ལ་བོད་དོན་གྱི་ཐོག་ལ་སྔར་ལྷག་ཨ་ནི་ཅིག་དོ་སྣང་རྒྱབ་སྐྱོར་ད་ག་ནང་བཞིན་གྱི་བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་གཏན་འབེབས་གནང་བ་ཁག་ལ་ཨ་ནི་ཅིག་ལག་བསྟར་ཚགས་ཚུད་གནང་ཡས་ལ་ང་ཚོས་རེ་བ་ཞུས་བསྡད་ཡོད། སྲིད་འཛིན་གྱི་བརྒྱུད་རིམ་གྱི་སྐབས་ལ་ཨ་ནི་དགྲ་བོ་རྒྱ་དམར་གཞུང་ལ་དུས་དང་མཚུངས་པའི་གི་གདོང་ལེན་ཁ་གཏད་བཅག་ཡས་ལ་ང་ཚོའི་ངོས་ནས་ཀྱི་རེ་བ་ཞུ་གི་ཡོད་ཞེས་ཞུ་ཡས་ཡིན། དེ་ཡིན་དུས་སྲིད་འཛིན་གྱི་ལས་ཡུན་གྱི་དུས་ཡུན་འདི་ལ་ཨ་ནི་ཅིག་ལམ་ལྷོང་ཡོང་ཡས་ལ་ང་ཚོས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།